འདྲ་བོ། བརྗོད་བྱ་གཉིས་ཐོག་ནས་ཞུས་ན་བསམ་སོང་། ད་སྤྱིར་བཏང་གི་བརྗོད་བྱ་མང་པོ་ཡོད་རེད་དེ་ཞུས་ན་ཞུས་ཚར་ཡ་འདྲ་བོ་ཡང་མེད། ཨ་ནི་སྤྱིར་བཏང་གི་ད་ཁོ་ཡང་ཉན་མཁན་གསན་མཁན་རྣམ་པ་ལ་ཨ་ནི་གསན་བདེ་པོ་འདྲ་བོ་ཅིག་ཡོང་གི་མ་རེད། ད་གང་ཡིན་ན་འདི་ནི་གཙོ་བོ་ད་ངས་ཞུ་ཡ་དེ། ད་བརྗོད་བྱ་གཉིས་འདྲ་བོ་དེ་བྱིས་པའི་དགེ་རྒན་དང་པོ་ཨ་ནི་ཕ་མ་དང་ཁྱིམ་ཚང་ཟེར་དེ་དང་། དེ་ནས་ཕྲུ་གུ་ཡི་ཤེས་བྱ་ནི་བདེ་སྐྱིད་ཀྱི་རྨང་གཞི་ཟེར་འདྲ་བོ་ད་འདི་གཉིས་ཐོག་ནས་ཞུས་ན་བསམ་སོང་། ད་འདི་ཡང་ཞུ་ཡ་དེ་ཡང་སྤྱིར་བཏང་ངས་འདི་ནི་ངས་ཅིག་ད་རོབ་ཙམ་རོབ་ཙམ་ལབ་དགོས་རེད། ད་གང་ལྟར་ཅིག་བརྡ་བསྟན་པ་བསྟན་པ་ཙམ་མིན་འདུག་ད་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ན། དེ་རིང་ཁ་སང་མི་ཚང་མ་ནི་ཚང་མ་མཁྱེན་པའི་བདག་པོ་རེད། ཡིན་ནའང་ད་ཅིག་ཁོ་ངས་འདི་ནི་གཙོ་བོ་ཞུ་ཡ་འདྲ་བོ་དྲན་གསོ་འདྲ་བོ་ཅིག་དང་། དེ་ནི་ལྷག་པར་དུ་ད་གཙོ་བོ་འདྲ་བོ་ང་རང་གི་ཀུན་སློང་འདྲ་བོ་དེ་ང་རང་ཚོ་ཅིག་ཞིང་འབྲོག་ས་ཁུལ་དེ་ཚོ་ལ་ད་ཏོག་ཙམ་ཕན་རོགས་བྱས་ན་བསམ་པ། ད་གྲོང་གསེབ་ཁག་འདྲ་བོ་ལ་འོ་ད་དེ་ཚོ་ལ་ཏོག་ཙམ་ཕན་རོགས་བྱས་ན་བསམ་པ་འདྲ་བོ་ཀུན་སློང་གཙོ་བོ་འདྲ་བོ་དེ་དེ་ཡིན། ད་དེ་མ་ཡིན་པ་སྤྱིར་བཏང་གི་ད་ཅིག་ཤེས་ཀྱི་སྡེ་ཚན་དང་དེ་ནི་ཅིག་རིག་གནས་ཀྱི་སྡེ་ཚན་དང་ད་སྤྱིར་བཏང་གི་རྒྱལ་ས་ཁག་དང་དེ་འདྲའི་འཛོམས་པོ་དེ་ཚོ་ལ་ཞུ་མཁན་རྣམ་པ་ལ་ཏན་ཏན་ངའི་སྐད་ཆ་དེ་ཕན་དང་ཕན་གྱི་མ་རེད་ལ་ཐུགས་ཕན་གསོ་གི་མ་རེད། གང་ཟེར་ན་ཅི་ནི་ཕོ་ལ་བི་ཙི་ཁ་བཏགས་དང་ཁྲ་ལ་འུག་པའི་རྟགས་ཅན་ལས་བྱེད་པ་དེ་ནང་བཞིན་ཆགས་འགྲོ་གི་རེད། ད་ཡིན་ནའང་ང་རང་ཚོ་གི་ད་སྐབས་རེ་ད་ཅིག་ཞིང་འབྲོག་ས་ཁུལ་ཁ་ཤས་ལ་ཁུག་ཀྱོག་དེ་ཚོར་སྙིང་རྗེ་ད་སྤྱིར་བཏང་གི་དེ་ཚོའི་ཐོག་ལ་རྨང་གཞི་འདྲ་བོ་དེ་ཚོ་ཧ་མ་གོ་དེ་མ་འོངས་པ་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་འོ་དེ་ཚོ་ལ་ད་གཙོ་བོ་འདྲ་བོ་ཀུན་སློང་འདྲ་བོ་དེ་དམིགས་བཟུང་ནས་ཨ་ནི་དེ་འོ་དེ་ཐོག་ལ་ཞུ་ཡ་ཡིན། ད་དེ་ནི་ཨ་ནི་ཐོག་མ་དེ་སྤྱིར་བཏང་གི་ད་བྱིས་པའི་དགེ་རྒན་དང་པོ་དེ་ཕ་མ་དང་ཁྱིམ་ཚང་ཟེར་དེ་རེད། ད་ཁ་སང་སྔོན་མ་ང་ཚོ་སྤྱིར་བཏང་གི་བརྗོད་བྱ་གསུམ་སྒང་ནས་ཞུས་ཡིན་པ། ཁ་སང་སྔོན་མ་དེ་ལ་ཙན་ད་ག་རེ་རེད། ད་སྦྲུམ་མའི་གི་འཕྲོད་བསྟེན་སྐོར་དང་ཨ་ནི་ཨ་མའི་ཁོག་པ་ན་ཡོད་པའི་ཨ་ནི་ཕྲུ་གུ་ཡི་ཕྱི་ལོགས་ཀྱི་ཕྱི་ལོགས་མ་རེད། ཕྱི་ལོགས་ཀྱི་སྒྲ་ཐོས་ཀྱི་རེད་ཐོས་ཀྱི་མ་རེད། ཨ་ནི་ཐོས་ན་ག་དུས་ཐོས་ཀྱི་རེད། ཨ་ནི་ཅིག་གང་ཟེར་རེད། ཕྲུ་གུ་ཡི་ཁོག་པ་ན་ད་ཅིག་ང་ཚོ་གི་ཅིག་གང་ཟེར་དེ་འདྲའི་གི་སློབ་སྦྱོང་དེ་ཚོ་བསླབ་ཡ་ཡག་རེད་ཡག་མ་རེད། འོ་ད་དེ་འདྲ་འགྲོ་ཡི་མ་རེད། འོ་དེ་འདྲའི་ཐོག་ནས་ཞུས་ཡིན་པ། ད་དེ་རིང་དེ་གཙོ་བོ་འདྲ་བོ་དེ་བྱིས་པ་བཙས་ནས་ད་མ་སྐྱེས་ནས་ཟེར་ན་འདྲ་བཙས་ནས་ད་དེ་ག་འདྲ་བྱེད་དགོས་མེད་ཟེར་འོ་འདིའི་ཐོག་ལ་ཞུ་ཡ་ཡིན། དེའི་ནང་ལོགས་ལ་ནང་གཙོ་བོ་འདྲ་བོ་ད་དེ་ཅིག་སློབ་སྦྱོང་སྐོར་ལ་ཞུ་ཡ་འགྲོ་མེད་འདུག་ཡང་འཕྲོད་བསྟེན་དང་ཐོག་དེ་འདྲའི་ཐོག་ལ་ཞུ་ཡ་མེད། ད་འཕྲོད་བསྟེན་དེ་ཚོ་ཡིན་ན་དེ་རིང་ཁ་སང་ཡང་མང་སྨན་པའི་ལམ་སྟོན་དང་དེ་ཚོ་ཡོད་རེད། ད་བྱས་ན་དེ་ཚོ་ད་མང་པོ་བཤད་ཀྱི་མང་པོ་ཡོད་ར། འོ་འདི་རེད། ད་དེ་ངས་གཙོ་བོ་དེ་རིང་ཞུ་ཡ་དེ་ད་ཕ་མ་རྣམས་ཀྱིས་ད་བྱིས་པ་ལ་སློབ་སྦྱོང་ག་འདྲ་ཞིག་སྤྲད་དགོས་ཀྱི་འདུག་ཟེར་བ་དེ་ད་གཙོ་བོ་འདྲ་བོ་དེ་ཞུ་ཡ་ཡིན། ད་དེ་ག་རེ་རེད་ལབ་ན་ད་བྱིས་པ་བཙས་ནས་ཐོག་མ་ནི་ད་སྤྱིར་བཏང་གི་ཟླ་བ་ད་ཟླ་བ་གཅིག་གཉིས་ཟླ་བ་གསུམ་ཙམ་ད་དེ་འདྲ་ཅིག་རེད། ཟླ་བ་གསུམ་ཙམ་གྱི་རྗེས་ལ་ད་སྤྱིར་བཏང་གི་སྤུ་གུ་དེ་ཚོ་གད་མོ་ཤོར་ཡ་འདྲ་བོ་དང་ནི་དེ་ཚོ་ད་ཅི་དེ་ཚོ་ཡོང་གི་འདུག་དེ་ནས་ཟླ་བ་དྲུག་ད་དེ་ཚོ་ཟླ་བ་དགུ་དང་12། འོ་ད་དེ་དུས་སྐབས་སུ་གཙོ་བོ་ད་སྐད་ཆ་དེ་ཙེ་ཙེ་བཤད་འདྲ་བོ་དེ་ཚོ་མང་ཞིག་ལྡིང་གི་ཡར་གང་ཟེར་ན་པ་པ་ལབ་འདྲ་བོ་དང་ཨ་ནི་ཨ་མ་ལབ་འདྲ་བོ་དང་འོ་དེ་ཚོ་རེད། དེ་གང་ལྟར་ད་དེ་ནས་བྱས་ནས་ཟླ་བ་ལོ་གཅིག་དང་ལོ་ཕྱེད་ཙམ་ནས་ད་གཙོ་བོ་འདྲ་བོ་ད་སྐད་ཆ་དེ་ཚོ་ཚིག་གཅིག་ཚིག་གཉིས་ཙམ་དེ་འདྲ་ལབ་ཀྱི་འདུག་བ། ད་འདི་རེད། ད་ཡིན་ནའང་དེ་འདྲའི་སྐབས་སུ་ད་ཕ་མ་རྣམས་ཀྱིས་སེམས་ཁྲལ་ཆེ་ཤོས་དེ་ག་རེ་རེད་ལབ་ན་སྤུ་གུ་འདི་གི་ད་ཅིག་ཁ་ག་དུས་སྐྲག་གི་ན་ཁ་ད་ཅིག་སྒུག་བསྡད་ཀྱི་ཡོད་ར། ད་མང་པོ་ཅིག་གང་བྱས་ཁ་ག་དུས་སྐྲག་གི་ན་ཟེར་ཁ་ཤས་ཕ་མ་མང་པོ་ཅིག་སྤུ་གུ་ཁ་སྐྲག་རོགས་མི་བྱེད་པས་ཟེར་སེམས་ཁྲལ་ཞེ་པོ་ཅིག་འདུག་བ། དེ་ནས་ཡིན་ཅིག་སྤུ་གུ་དེ་ལོ་གཅིག་དང་ལོ་ཕྱེད་འགྲོ་སོང་ལོ་གཉིས་འགྲོ་སོང་ཟེར་འགྲོ་དེ་འདྲའི་འགྲོ་བ་ན་ད་དུང་སྤུ་གུ་ཁ་སྐྲག་རོགས་བྱེད་མི་འདུག་ཟེར་དེ་འདྲའི་སེམས་ཁྲལ་བྱེད་ཀྱི་འདུག་ད་དེ་ག་རེ་རེད་ལབ་ན་སོ་སོ་གི་སེམས་ཁྲལ་དེ་མ་ཡོང་གི་ཐབས་ཤེས་འདྲ་བོ་དེ་ཐོག་མ་ཨ་ནི་སྤྱིར་བཏང་གི་ཟླ་བ་གསུམ་བཞིའི་རྗེས་ལ་སོ་སོ་གི་ཕ་མ་གི་ག་རེ་བྱེད་དགོས་རེད་ན་སོ་སོ་སྤུ་གུ་དེ་གི་ཕྱི་ལོགས་ཀྱི་སྒྲ་ཐོས་ཀྱི་འདུག་ཐོས་ཀྱི་མི་འདུག་དེ་བརྟག་དཔྱད་བྱས་ཏེ་སྐབས་གལ་ཆེ་བོ་བྱེད་དགོས་རེད་བ། དེ་ག་འདྲ་བྱེད་དགོས་རེད་ལབ་ན་སོ་སོ་གི་རྒྱབ་འདྲ་བོ་ཡང་ན་གཡས་གཡོན་འདྲ་བོ་དེ་ཚོ་ནས་ད་སྒྲ་འདྲ་བོ་དེ་འདྲ་བསྒྲགས་ནས་རང་གི་བྱིས་པ་དེ་ཉིད་ཀྱིས་ཨ་ནི་སྒྲ་ཐོས་ཀྱི་འདུག་ཐོས་ཀྱི་མི་འདུག་ཐོས་ཀྱི་ན་ཏན་ཏན་ཁོ་ཁ་གྲག་ཡོང་གི་རེད། སྤྱིར་བཏང་གི་ཁོ་ཁ་གྲག་ཡ་ལས་ཁོ་ཁ་ཤས་མགྱོགས་པོ་མགྱོགས་པོ་སྐད་ཆ་བཤད་ཡོང་གི་འདུག་ཡང་ཁ་ཤས་ཡང་ཏོག་ཙམ་རྒྱུན་རིང་པོ་དེ་འདྲ་འགོར་མཁན་དེ་འདྲ་འདུག་བ། དེ་ལྷག་པར་དུ་བུ་མོ་དེ་ཚོ་ཏོག་ཙམ་སྐད་ཆ་མགྱོགས་པོ་བཤད་ཀྱི་འདུག་ཡང་བུ་དེ་ཚོ་ཏོག་ཙམ་ སྐད་ཆ་བཤད་ལ་རྒྱུན་རིང་པོ་འགྲོ་ཅིག་དེ་འདྲ་གི་ད་འགོར་གི་འདུག་བ། གང་ན་འགོར་སྲིད་པ་རེད། ད་ང་ཚོ་ཐོག་བསྡད་ཀྱི་འདུག་སྐད་ཆ་བཤད་རོགས་བྱེད་མི་འདུག་བ། འདི་རེད། ད་ཡིན་ན་གཙོ་བོ་འགྲོ་སོ་སོ་གི་བྱིས་པ་འདི་གཉིས་ཕྱི་ལོགས་ཀྱི་སྒྲ་ཐེག་གི་འདུག་ཐེག་གི་མི་འདུག་བ། འདི་ལ་བསམ་བློ་གཏོང་ཡ་འདི་དཔེ་གལ་ཆེ་བ་རེད། ད་གལ་སྲིད་སྒྲ་ཐེག་གི་ཡོད་པ་ན་ད་འདི་སེམས་ཁྲལ་བྱེད་དགོས་ཡ་མ་རེད། ད་ན་ད་ག་རེ་བྱེད་དགོས་རེད་ལབ་ན། ད་སོ་སོ་གི་དུས་ཚོད་བསྟུན་ནས་ད་ག་འདྲ་བྱིས་པ་ལོ་1་དང་ལོ་ཕྱེད་ཕྱིན་པ་ཡིན་ན་འདྲ། ལོ་1་ཡིན་ན་འདྲ། ཡང་ན་ཟླ་བ་6་ད་དེ་འདྲ་གི་འདི་རྗེས་ལ་གང་ལྟར་སོ་སོ་གི་ཉི་མ་རྟག་པར་ད་བྱིས་པ་དེ་སྐད་ཆ་མགྱོགས་པོ་བཤད་དགོས་བསམ་པའི་སོ་སོ་གི་ད་ཅིག་མགྱོགས་པོ་བཤད་རོགས་བྱས་ན་བསམ་པའི་བསམ་བློ་འདྲ་བ་ཡོད་པ་ན། བྱིས་པ་དེ་ལ་ག་རེ་བྱེད་དགོས་རེད་ལབ་ན། སྐད་ཆ་བཤད་དགོས་རེད། ད་སྐད་ཆ་མང་ཙམ་བཤད་དགོས་རེད། ག་དུས་ན་སྐད་ཆ་བཤད་བསྡད་དགོས་རེད། ད་ཨ་ནི་དེ་ནང་བཞིན་གྱི་སོ་སོ་གི་ད་ཅིག་སྐད་ཆ་བཤད་པ་དེ་ཚོ་ཡང་སྐད་ཆ་འཇམ་པོ་རིགས་འདྲ་བོ་དེ་ཚོ་དང་། ཨ་ནི་ཅིག་སྐད་ཆ་ཏོག་ཙམ་ལས་སླ་བོ་རིགས་འདྲ་བོ་ཡ་ར། ད་གང་ལྟར་དེ་འདྲ་དང་། ཨ་ནི་སོ་སོ་གི་ཁྱིམ་ཚང་ནང་ལོགས་ལ་ཡོད་པའི་ཐ་སྙད་རིགས་འདྲ་བོ་དེ་ཚོ་ད་སོ་སོ་གི་མ་ཅིག་ལབ་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་དགོས་རེད། ད་དེ་རེད། དེ་དེ་ནང་བཞིན་གྱི་ད་དེ་རིང་ཁ་སང་མཐུན་རྐྱེན་འཛོམས་པོ་རེད། དེ་ནི་དེབ་ཁང་དེ་ཚོ་ནང་ལོགས་འགྲོ་ནས་ད་སྤྱིར་བཏང་གི་དེབ་དེ་འདྲ་པར་ང་ཚོ་གི་ད་པར་ཡོད་ཀྱོག་དེ་འདྲ་དེབ་དེ་འདྲ་འདུག་ཨ། འོ་དེ་འདྲ་ཉོས། དེ་ཚོ་འདི་ཚོ་སོ་སོ་གི་ཁ་བརྡ་ནང་ད་ཁ་བརྡ་ཟེར་ན་བརྡ་བསྟན་ནས་ད་ཅིག་སྐད་ཆ་བཤད་ཡ་འདྲ་བོ་དང་། འོ་དེ་འདྲ་ཡི་ཨ་ནི་བྱེད་ཐུབ་པ་ཡིན་ན་འདི་སྤུ་གུ་དེ་གི་གང་ལྟར་སྐད་ཆ་མགྱོགས་པོ་བཤད་ཡ་ལ་ཕན་ཐོགས་ཡ་རེད། འོ་དེ་རེད་ད། དེ་ནི་སྤྱིར་བཏང་གི་ད་ཕ་མ་རྣམས་ཀྱིས་བསམ་གི་ར། ད་དེ་འདྲ་ངའི་སྤུ་གུ་དེ་བུ་ལོ་1་ཡང་འགྲོ་གི་ཡོད་མ་རེད། ད་དེ་ལ་དེ་ཕར་ཁ་བརྡ་འདྲ་བོ་བྱས་ནས་ག་རེ་ཕན་ཐོགས་ཡོད་རེད་བསམ་པ་འདི་རྩ་བ་ནས་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་བྱིས་པ་དེ་ཨ་ནི་དེ་ག་ཚོད་ན་ཨམ་ཅོག་ནས་ཚང་མ་ཐེག་གི་ཡོད་རེད། སོ་སོ་གི་ད་ག་རེ་ཡིན་ན་ཁོ་གི་ཁ་སང་ང་ཚོ་ཁོག་པ་ལས་དེ་ལ་ཁོ་ཚོ་སྒྲ་བཟུང་གི་ཡོད་ན་ད་དེ་འདྲ་ད་མ་བཙལ་ཚར་རེད། བཙལ་ན་ད་ཡིན་ཨ་ཅང་ཅང་ར། འོ་དེ་འདྲ་སོང་ཙང་ཨ་ནི་སོ་སོ་གི་ད་ཉི་མ་རེ་ལ་རབ་བྱུང་ན་ཨ་ནི་ཆུ་ཚོད་ཕྱེད་ཀ་འགྲོ་དེ་འདྲས་མ་བྱུང་བ་ན་སྐར་མ་10་15། འོ་ད་20་ཙམ་འདྲ་བོ་བྱས་ཏེ་སྤུ་གུ་འདི་ལ་ག་དུས་ན་ཁ་བརྡ་བྱས་ནི་ར། དེ་ཁ་བརྡ་བྱེད་པ་དེའང་སོ་སོ་གི་མི་རྒན་པ་ལ་ཁ་བརྡ་བྱེད་པ་ནང་བཞིན་བྱས། ཁ་བརྡ་བྱེད་ཡ་དེ་དང་སྒྲ་དག་པོ་དང་ཨ་ནི་སྐད་ཆ་དེ་ཚོ་གསལ་བོ། འོ་ད་དེ་འདྲའི་ལས་དེ་ཧ་ཅང་གལ་ཆེ་བོ་རེད། དེ་ཡང་ནང་བཞིན་ང་རང་ཚོ་ད་ཅིག་ང་རང་ཚོ་མི་རིགས་འདྲ་བོ་ཅིག་ཡིན་པ་ན་སོ་སོ་གི་མི་རིགས་ཀྱི་སྐད་ཡ་ར་དེ་རེད། སྐད་དེ་དེའི་ནང་ལོགས་ནས་སོ་སོ་གི་རིག་གཞུང་གི་ཐ་སྙད་དེ་ཚོ་ཡ་ར་ད་དེ་ཚོ་ཐ་སྙད་དེ་ཚོ་དེ་མང་ཙམ་ལས། ཁོ་གང་ཟེར་ན་ཟླ་བ་དཔེར་ན་གཟའ་འཁོར་གཅིག་ནང་ལོགས་ཀྱི་སོ་སོ་གི་སྤུ་གུ་དེ་ལ་ཚིག་ལྔ་བསླབ་པ་ཡིན་ན་དེ་ལོ་གཅིག་ཙམ་འགྲོ་བ་ན་ག་ཚོད་ཤེས་འགྲོ་གི་རེད་ཁོ་ཡི་ར། ཡིན་ན་ཤེས་ལབ་ནི་ཁོ་ཡི་ཚུལ་དེ་འདྲ་ག་དྲག་གི་མ་འོངས་པ་དུ་ཁོ་ལོ་བདུན་པ་བརྒྱད་པ་དགུ་པ་10་པ་ལས་ཏན་ཏན་ཁོ་རང་འདི་བ། ང་ཚོ་གི་སློབ་གྲྭ་གཏོང་ང་ལ་སློབ་ཕྲུག་གཞན་དང་མ་འདྲ་བ་ཞིག་ཏན་ཏན་ཡོང་གི་རེད། འོ་དེ་འདྲ་སོང་ཙང་དེ་ནི་སོ་སོ་གི་རྒྱུན་དུ་ད་དེ་འདྲའི་གི་སློབ་ཁྲིད་བྱས་ཏེ་ཧ་ཅང་གི་དཔེ་མི་སྲིད་གལ་ཆེ་བོ་རེད་ཤག་གང་ཡིན་ཟེར་ན་འདི་སྤྱིར་བཏང་གི་ང་རང་གི་འདུག་སེ་བསམ་ཚུལ་འདྲ་བོ་དེ་འདྲ་མ་རེད། གང་ཡིན་ཟེར་ན་དེ་ཚོ་ད་ཅིག་དེང་རབས་ཀྱི་མཁས་པ་ཡིན་ན་འདྲ། ཨ་ནི་སྔོན་གྱི་ད་ཅིག་སློབ་གསོ་སྨྲ་བ་དེ་ཚོ་ཡིན་ན་དེ་ཚོ་ཚང་མ་གི་དེ་རང་བཤད་ཡོང་གི་འདུག་བ། ཕྲུ་གུ་ཟེར་དེ་ཨ་ནི་སྤྱིར་བཏང་གི་ད་ཁོ་རང་ཅིག་ཤོག་བུ་འདྲ་བོ་ཅིག་ན་ང་ཚོ་ཤོག་བུ་གཙང་མ་འདྲ་བོ་ཅིག་རེད་ཟེར། འོ་ད་དེ་ལ་ཨ་ནི་སོ་སོ་གི་ད་གང་བྱས་ནས་ག་རེ་བྲིས་པ་ན་རི་མོ་བཟང་པོ་བྲིས་པ་ཡིན་ན་འདྲ། རི་མོ་ངན་པ་བྲིས་པ་ན་ད་བཟང་ངན་ག་རེ་བྲིས་པ་ཡིན་ན་ཨ་ནི་དེ་མ་འོངས་ག་རེ་དེ་མངོན་དུ་འགྱུར་འོང་གི་རེད། འོ་དེ་འདྲ་གསུང་གི་འདུག་འོ་དེ་འདྲ་སོང་ཙང་ད་རྒྱུན་དུ་སོ་སོ་གི་ཕ་མ་རྣམས་ཀྱིས་གི་ད་སྤྱིར་བཏང་དཀའ་ལས་ད་ཡག་རེད། ང་རང་ཚོ་དུས་ཚོད་དེ་འདྲའི་བསྟེན་ཡ་ལ་སོགས་པ་དེ་ཚོ་དཀའ་ལས་རེད། དེ་ཡིན་ནའང་སོ་སོ་གི་ད་གང་དུས་ཚོད་བཏོན་ཐུབ་ཐུབ་བྱས་ནས་ཨ་ནི་དེ་འདྲའི་གི་སློབ་ཁྲིད་བྱེད་ཐུབ་ན་ཧ་ཅང་གི་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནི་སྤྱིར་བཏང་གི་བྱིས་པ་དེ་ཚོ་ལ་ད་ཅིག་དེབ་དང་ག་འདྲ་ཡང་ཁ་ཤས་ད་བྱིས་པ་ཨོ་ཙི་ཡར་ཚར་རེ་རྗེས་ལ་ང་ཚོ་གི་ད་ཁྲོམ་དེ་ཚོ་ནས་ཅ་ལག་འདྲ་བོ་དེ་འདྲ་ཉོ་འོང་གི་འདུག་ཨ། ཅ་ལག་དེ་ཚོ་ཉོ་བ་ལ་ཨ་ནི་སྤྱིར་བཏང་གི་ཅིག་ཅ་ལག་གི་གང་ལབ་རེད་ད། རིགས་དེ་ཚོ་ཡིན་པ་ཡིན་ན་སོ་སོ་བྱིས་པ་རང་ཉིད་ཀྱི་ད་ཅིག་རིག་པ་འཕེལ་ཡ་ལ་སོགས་པ་དེ་འདྲ་དང་ཨ་ནི་ཅིག་རྣམ་དཔྱོད་གྲུང་པོ་བཟོ་ཡ་ལ་སོགས་པ་དེ་འདྲའི་གི་ཅ་ལག་དེ་ཚོ་ཉོ་ཡ་གལ་ཆེ་བོ་རེད། ད་ཅིག་དང་ཨ་ནི་དེ་འདྲའི་གི་རྩེད་མོ་རྩེད་ཆས་རིགས་དེ་ཚོ་ཡིན་ན་ཆུང་ཆུང་དེ་འདྲ་རིགས་ཉོ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཡང་ཆུང་ཆུང་དེ་འདྲ་དང་ལྷག་པར་དུ་ང་ཚོ་གི་ཤིང་འབྲས་རིགས་འདྲ་བོ་དེ་འདྲའི་ཆུང་ཆུང་དེ་འདྲ་འདུག་ཨ། ད་ནི་གུ་རི་ལབ་གི་འདུག་དེ་འདྲ་རེད་བ་ན་སྤུ་གུ་ཁ་ལ་ཟ་ཡ་ཉེན་ཁ་ཆེ་བོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན་དེ་ནམ་རྒྱུན་ང་ཚོ་ཟ་ཡ་བསྡད་པ་དེ་སྤུ་གུ་དེ་མཐོང་གི་ཡོད་ར། འོ་དེ་འདྲ་སོང་ཙང་དེ་འདི་འདྲ་མ་ཡིན་པ་བྱས་ཅིག་དེ་ཚེ་གང་ཆེ་ཡ་དེ་འདྲ་ཉོས། གང་ཅི་རིག་པ་འཕེལ་ཡ་ར། ད་དེ་མ་ཡིན་པ་ཡང་ཁ་ཤས་ཀྱི་ཕ་མ་ཁ་ཤས་ཀྱི་སྤུ་གུ་ཆུང་ཆུང་ནས་མེ་མདའ་འདྲ་བོ་དེ་འདྲ་དང་། ད་ཅིག་ང་ཚོ་གི་སྦག་ཞེད་སྣང་ཚ་བོ་འདྲ་བོ་དེ་འདྲ་དེ་འདྲའི་རིགས་དེ་ཚོ་ཉོ་དགོས། ད་དེ་ཚོ་ཉོས་ན་ད་གནས་ད་ངའི་སྤུ་གུ་དེ་ལ་དེ་འདྲ་ཉོས་ནས་ཁོ་ག་རེ་གནོད་ཀྱི་རེད་ཟེར་ན། ཏན་ཏན་གནོད་ཀྱི་རེད་ར། དེའི་གི་གོམས་གཤིས་དེ་དེ་འདྲའི་གི་ཅིག་བསད་ཡ་གཏུབ་ཡ་ལ་སོགས་པ་དེ་གོམས་གཤིས་དེ་ལབ་ལབ་ལབ་ན། མ་འོངས་པ་སྤུ་གུ་དེ་དེ་ནི་ལོ་ཡར་ཙམ་སླེབས་པ་ལ་ཏན་ཏན་ཁོ་རང་བསད་ཀྱི་གཏུབ་པའི་གི་དེ་འདྲ་ཅིག་ཆགས་ཀྱི་དེ་འདྲ་ནི་འཛམ་བུ་གླིང་ནང་ལ་གནས་སྟངས་མང་པོ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་སོང་ཙང་དེ་ནི་བྱིས་པ་དེ་ལ་གང་ལྟར་སོ་སོ་གི་ད་ཅིག་སློབ་ཁྲིད་བྱེད་ཡ་དེ་ཚོ་ཡིན་པ་ན་དུས་ཚོད་བཏིང་དགོས་རེད་ར། སོ་སོ་གི་གང་ཟེར་ན་ང་རང་ཚོ་གི་མ་འོངས་པ་སོ་སོ་གི་ཤ་ལས་ཆད་པའི་སྤུ་གུ་དེ་མ་འོངས་པ་ཡག་པོ་ཅིག་ཡོང་དགོས་བསམ་པའི་ཀུན་སློང་དེ་ཚང་མ་ལ་ཡོད་རེད། ཕ་མ་དང་ཁྱིམ་ཚང་ཚང་མ་ལ། ཡིན་ན་ཡོང་དགོས་ཀྱི་ཡོད་ན་ད་དེའི་རྨང་གཞི་འདྲ་བོ་དེ་ཡག་པོ་ཅིག་འདིང་དགོས་རེད་མ་གཏོགས། རྨང་གཞི་དེ་རྩ་བ་ནས་ཡག་པོ་ཅིག་མ་འདིང་པ་བྱས་རེ་བ་དེ་ཞེ་པོ་ཅིག་ཞུས་བསྡད་པ་ན་རྩ་བ་ནས་ཡོང་གི་མ་རེད། གང་ཟེར་ན་རྨང་གཞི་དེ་ད་གང་བྱས་བྱིས་པ་བཙས་པ་ནས་བཟུང་འདིང་དགོས་རེད་མ་གཏོགས། དེ་སློབ་ཁྲིད་བྱེད་ཡ་དེ་ཚོ་གང་བྱས་སློབ་སྦྱོང་སྤྲད་ཡ་དེ་ཚོ་དེ་འདྲ་ནས་བྱེད་དགོས་རེད་མ་གཏོགས། དེ་ད་ཅིག་སློབ་གྲྭ་མ་བཏང་བ་དང་ལོ་5་པ། ད་དེ་རིང་ཁ་སང་5་པ་6་པ་སློབ་གྲྭ་གཏོང་གི་ར། དེ་མ་བཏང་བར་དུ་དེ་ནི་ཕ་མ་ཡི་སྤྱི་དང་རྩ་བ་ནས་མ་བསླབ་པ་བྱས་ནས་དེ་འདྲ་མ་ར། ཕ་མ་ཡི་གེ་ཤེས་མཁན་ཡིན་ན་ད་བསླབ་ཡ་ཡིན་པ་ཅིག་ཕ་མ་ཡི་གེ་མི་ཤེས་མཁན་ཅིག་ཡིན་པ་ཡིན་ན་དེ་ནི་ཐ་སྙད་དེ་ཚོ་ཧ་གོ་གི་ར། ཐ་སྙད་དེ་ཅ་ལག་ཐ་སྙད་དེ་ཚོ་སློབ་དགོས་ར། དེ་ཉི་མ་རེ་སྤུ་གུ་ལ་གང་ལྟར་སྤུ་གུ་འདི་གི་དེ་འདྲའི་ལབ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 ་འདི་གི་བག་ཆགས་དེ་བཞག་ར། བག་ཆགས་བཞག་ཡོད་སྐབས་སུ་མ་འོངས་པ་དེ་ནི་ད་སློབ་གྲྭ་འགྲོ་ནས་དེ་ནི་ཡར་ཙེ་ད་ལོ་7་པ་8་པ་སླེབས་པའི་སྐབས་སུ་དེ་ནི་ཏན་ཏན་ཁོ་རང་ཁོ་མགྱོགས་པོ་ཞེ་པོ་ཤེས་ཡ་ལ་སོགས་པ་དེ་ཚོ་ལ་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོང་གི། འོ་དེ་འདྲ་སོང་ཙང་ཕ་མ་རྣམས་ཀྱིས་དུས་ཚོད་ཏོག་ཙམ་བཏང་ནས་ཨ་ནི་སྤུ་གུ་ལ་སློབ་ཁྲིད་བྱེད་ཡ་དེ་ཧ་ཅང་གི་གལ་ཆེ་བོ་རེད་ཟེར་ཞེས་ཞུ་ཡ་ཡིན། དེ་ནས་ཅིག་གང་ལ་རེད། ད་ཕ་མ་རྣམས་ཀྱི་བསམ་བློ་དེ་ག་རེ་ཟེར་ན། ང་ཕ་མ་ཡིན་མ་གཏོགས་དགེ་རྒན་ཡིན་བསམ་པའི་བསམ་བློ་དེ་ཡོང་གི་ཡོད་ས་མ་རེད། མང་ཆེ་བ་ཅིག་ར། ད་བྱིས་པ་ལོ་5་པ་ཙམ་གང་ཅི་སློབ་གྲྭ་མ་བཏང་བར་དུ་རང་ཉིད་ཕ་མ་ཡང་ཡིན་ལ་སྤུ་གུ་ཡི་དགེ་རྒན་ཡང་ཡིན་བསམ་པ་འདྲ་བོ་ཅིག་དགེ་རྒན་ཡིན་བསམ་པའི་བསམ་བློ་དེ་སླེབས་པ་ཡིན་ན་དགེ་རྒན་གྱི་ལས་ཀ་དེ་ག་རེ་བྱེད་ཀྱི་རེད། སྤྱིར་བཏང་དགེ་རྒན་ལས་དེ་ང་ཚོ་དགེ་བ་ལས་སྤྱིར་བཏང་དགེ་བ་ལས་དེ་དང་སློབ་གསོ་ཟེར་འདྲ་བོ་རེད། ད་དགེ་བ་ལས་དེ་ད་ལེགས་པའི་ཆ་དེ་ལ་གོ་ན་འགྲིག་གི་རེད། ང་ཚོ་སྤྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྤྱིར་བཏང་ནམ་རྒྱུན་ང་ཚོ་དགེ་བ་དང་མི་དགེ་བ་ཟེར་སྐད་ཆ་བཤད་ཀྱི་རེད། དེ་མ་སྤྱི་ཐོག་ནས་དགེ་བ་ཟེར་ན་ལེགས་པའི་ཆ་ད་གང་ལྟར། དེ་འདྲའི་གི་ལེགས་པའི་ཆ་དེ་རྒན་ལས་དེ་ཁོ། དེ་རང་ལས་ཕ་གི་བྱིས་པ་དེ་ལ་རང་ཤེས་ཡོན་ལ་སོགས་པ་དང་གང་ལྟར་དེ་འདྲའི་མཐོང་རྒྱ་ཐོས་རྒྱ་ལ་སོགས་པ་རྒན་པའི་མི་རྒྱུ་མཚན་ལ་དེ་འདི་ལྟ་བུ་དགེ་རྒན་ཟེར་དགེ་རྒན་ཟེར་མིང་དེ་འདྲ་ཅིག་ཐོགས་ར། ད་དེ་རང་གི་བྱིས་པ་དེ་ལ་ཨ་ནི་ཕར་སློབ་དགོས་རེད་མ་གཏོགས། ད་ཅིག་མ་འོངས་པ་སློབ་གྲྭ་ལ་མ་བཏང་བར་དུ་རྩ་བ་ནས་མ་བསླབ་པ་ཡིན་ན་དེ་ནི་རྗེས་མ་སློབ་གྲྭ་བཏང་སྐབས་སུ་སྤུ་གུ་ཁ་ཤས་འཐོམ་འཐོམ་འདྲ་བོ་དེ་འདྲ་དང་ཅིག་ཁ་མི་དྲག་གི་འདྲ་བོ་དང་བསླབ་ན་མི་ཤེས་གི་འདྲ་བོ་དང་དེ་འདྲ་ཡོང་གི་འདུག་ད་དེ་ཚོ་ག་རེ་བྱས་ནས་ཡོང་གི་རེད་ལབ་ན། ཕ་མ་རྣམས་ཀྱིས་ཅིག་གང་ཟེར་ད་མ་བསླབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ར། འདི་རེད། དཔེར་ན་ལོ་1་2་3་ནས་དཔེར་ན་ང་རང་ཚོ་བོད་མི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲ་ཀ་ཁ་དེ་ཚོ་བསླབ་ནས་ཁོ་རང་སྤུ་གུ་འདི་ལ་ཀ་ཁ་བསླབ་བཞག་དང་གང་ཡང་མ་རེད། ཁོའི་ཨ་མཆོག་ལ་ཕར་ཁ་བཀྲ་ནས་ཀ་ཁ་ག་ང་ཟེར་ཁ་བསླབ་བཞག་དང་ར། བསླབ་བཞག་ན་འགྲིག་གི་རེད། ཡིན་ན་ཁོས་དེ་འདྲ་ད་ཚུར་ཀ་ཁ་ལབ་གི་མ་རེད་དེ། མ་འོངས་པ་ཁོ་ལ་ཀ་ཁ་ལབ་ཡི་སྐབས་སུ་དཔེ་མི་ཚེ་མགྱོགས་པོ་བཤད་འགྲོ་གི་རེད། འོ་དེ་ཚོ་གི་ཐབས་ལམ་དེ་ཚོ་ཧ་ཅང་གི་ཨ་ནི་གལ་ཆེ་བོ་ཡིན་ས་རེད། ང་རང་ཚོ་གི་ཞིང་ཁ་ཅིག་བཏབ་པ་ཡིན་པ་ཡིན་ན་དང་པོ་བད་པ་ཆུ་ལུད་དྲོད་གཤེར་ལ་སོགས་པ་ཚང་མ་འཛོམས། འཛོམས་པའི་མ་ཟད་ཨ་ནི་དེ་དུས་སྐབས་སུ་ཞིང་ཁ་བཏབ་ཚེ་སྐབས་སུ་ང་ཚོ་གི་སྐྱེལ་འདྲེན་ཞེ་པོ་ཅིག་བྱེད་དགོས་འདུག་ཨ། དེའི་སྐབས་ལ་སྐྱེལ་འདྲེན་ཡག་པོ་ཅིག་བྱས་པ་ཡིན་ན་ཨ་ནི་མ་འོངས་པ་དཔེ་མི་ཚེ་ལོ་ཏོག་ཡག་པོ་དེ་འདྲ་སྐྱེ་ཐུབ་ཀྱི་འདུག་དེ་ནང་བཞིན་ཁང་པ་ཅིག་བརྩིག་དགོས་ན་ཁང་པའི་རྨང་གཞི་དེ་ཡག་པོ་ཅིག་བཏིང་སྐབས་སུ། ད་རྗེས་མ་ཨ་ནི་དེའི་སྒང་ལ་ཐོག་བརྩེགས་ག་ཚོད་བརྩིགས་པ་ན་བརྩིག་ཐུབ་ཀྱི་འདུག་ད་དེ་རྨང་གཞི་དེ་ཡག་པོ་ཅིག་མ་བཏིང་རྗེས་ལ་ཨ་ནི་མ་འོངས་པ་ཐོག་བརྩེགས་མང་པོ་བརྩིགས་ན་ཞིག་འགྲོ་ཡ་ལ་སོགས་པ་དེ། འོ་ད་དེ་དང་དེ་ནང་བཞིན་ནི་ཆུང་དུས་ནི་ག་རེ་ཡིན་ན་བཅོས་པ་ཡིན་ན་བཅོས་ཐུབ་ཡ་ཁོ་ར། བཟོ་བཅོས་རྒྱག་པ་ཡིན་ན་བཟོ་བཅོས་རྒྱག་ཐུབ་ཡ་ཡ་རེད། འོ་དེ་འདྲ་སོང་ཙང་ཕ་མ་ནི་ཆུང་དུས་ནི་སྤུ་གུ་ལ་ནི་གང་ཅི་སློབ་སྦྱོང་ཐོག་ནས་ད་གང་ཅི་དེ་འདྲ་བྱས་ནས་བསླབ་པ་སློབ་གཉེར་བསླབ་ཡ་དེ་ཚོ་བྱས་ཏེ་ཧ་ཅང་གི་གལ་ཆེ་བོ་རེད་ཟེར། འོ་དེ་གཅིག་འདི་གཅིག་ཞུ་ཡ་བྱས། དེ་ནི་སྤྱིར་བཏང་གི་ད་ཕ་མ་རྣམ་པ་ལ་དུས་ཚོད་དང་དེ་ཚོ་འགྲོ་ཡ་དཀའ་ལས་ཁག་པོ་རེད། དེ་རིང་ཁ་སང་ད་ཅིག་མང་པོ་ཅིག་ལས་ཁུངས་ལ་ལས་འགྲོ་ཡ་ལ་སོགས་པ་དང་། ད་ཞིང་པ་ཅིག་ན་ཞིང་ཁ་ལས་ཡ་ལ་སོགས་པ་དེ་འདྲ་བྱས་ནི་ཨ་ནི་སྤུ་གུ་མང་པོ་ཅིག་ཡང་ག་ཟེར་ན་དེ་འདྲ་བུ་བཅོལ་ཁང་དེ་འདྲ་ལ་བསྐྱལ་འགྲོ་གི་འདུག་ད་ག་རེ་ཟེར་ན། འོ་འདི་ཚོ་ད་བསྐྱལ་ཡ་དེ་དངོས་གནས་བྱས་ན་ད་ཕྱོགས་གཅིག་བལྟས་ན་ཡག་པོ་ཡིན་ས་མ་རེད། ད་ ད་ཡིན་ན་བུ་བཅོལ་ཁང་འདི་ལ་ལྟ་རྒྱུ་རེད། ད་བུ་བཅོལ་ཁང་གི་མ་མ་ཟེར་འགྲོ་བ་དེ་ཚོ་ད་དེ་ཚོ་དཔེ་མི་སྲིད་མི་ཡག་པོ་ཞེ་པོ་དེ་འདྲ་གེ་གི་འདུག་ག་གང་ཟེར་ན་ངང་རྒྱུད་རིང་པོ། གཤིས་ཀ་འཇམ་པོ། ཨ་ནི་དཔེ་མི་སྲིད་བྱམས་བརྩེ་ཅན། ད་དེ་འདྲ་དང་ཨ་ནི་ལྷག་བསམ་ཡོད་རྒྱུ་དང་དེ་ཚོ་ཨ་ནི་ཁོར་ཡུག་དེ་ལ་ཡག་པོ་ཅིག་མ་བལྟས་པ་ཡིན་ན། ད་མ་འོངས་པ་ཨ་ནི་ལོ་སྤུ་གུ་དེ་ཡར་ཚར་བའི་སྐབས་ལ་ཨ་ནི་ད་གང་ཟེར་དེ་བུ་བཅོལ་ཁང་གི་ད་མི་དེ་ཚོ་གི་ད་གཤིས་ཀ་དང་ག་རེ་གོམས་གཤིས་དང་དེ་ཚོ་ཚང་མ་འཁྱེར་ཡོང་འགྲོ་གི་འདུག་ཨ། འདི་རེད། ད་ཡག་ཤོས་བྱུང་བ་ན་སོ་སོའི་ཕ་མ་རྩ་རེ་ཉར་ཐུབ་ན་ཡག་པོ་ཞེ་པོ་རེད། གང་ཟེར་ན་ཕ་མ་ཟེར་དེ་ཁོ་སོ་སོའི་ཕྲུ་གུ་ལ་བརྩེ་བ་ཡོད་ར། ད་བརྩེ་བ་ཡོད་པ་རེད། དེ་བརྩེ་བ་ཡོད་པ་སོང་ཙང་གང་ལྟར་ཕ་ཡི་བུ་བཅོལ་ཁང་དང་སོ་སོའི་ཕ་མ་གཉིས་ཟེར་ན་སོ་སོའི།